ཨོ་ཁེ། ལྷན་རྒྱས་ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་རྣམ་པ་ཚོ་བརྙན་ཐུང་དང་པོ་དེ་གཟིགས་མེད་པ་ཡིན་ན་མ་སུ་རི་གི་ཨ་ནི་ཡིན་གཅིག་མིན་གཅིག་སྒང་ལ་ཨའི་བ་ཊན་ཡོད་རེད། གཟིགས་རོགས་བྱེད། ད་ད་ལྟ་ང་ཚོ་ག་པར་འགྲོ་ཡོད་ལབ་ན་སིས་ཊར་བ་ཛར་ལབ་ཀྱི་འདུག་སིས་ཊར་བ་ཛར་བྱས། ཨ་ནི་རྒྱ་གར་ཁོ་རང་ཚོ་གི་ཅར་དུ་ཀན་ལབ་ཀྱི་འདུག་རོ། འདུག་གི། རེད་རེད། ཅར་དུ་ཀན་འོ་འདི་ལ་འདུག་ཟེར་ནས་འགྲོ་ཡ་བྱེད་རོ། ལེན་ཊོར་ལ་ཡོད་འདི་ལ་ང་། ལེན་ཊོར་སའིཌ་ལ་ཡོད། ལེན་ཊོར་སའིཌ་ལ་ཡོད་ལ་ད། ད་ང་དེ་མ་སུ་རི་ཐེངས་མ་དང་པོ་སླེབས་རོ། ཡིན་ནའི་ད་ཊུ་རི་སི་ཡོད་ཡོད་ཞིག་དང་ཚོ་སླེབས་ཤིག་གི་དཔེ་མང་པོ་སླེབས་འདུག་རོ། ཨ་ནི་མོ་ཊ་ཁྱེར་སླེབས་ན་ཏིས་ཅིག་ཁ་རེ་རེད་ཤག་ད་ད་ལྟ་སྟབས་ཡག་ཅིག་ལ་ང་ཚོ་སྦག་སྦག་འདུག་ཟེར་ཡོད་རོ། ཏག་ཏག་རོ་ཅིག་རེད་ཤག་ལགས་སོ། ཨ་ནི་ཚང་མ་མུ་མཐུད་གཟིགས་རོགས་བྱེད། ཨ་ནི་ང་ཚོ་སྒང་ལ་ད་ལྟ་ཅར་དུ་ཀན་ལབ་ཀྱི་འདུག་འོ་འདི་ལ་ཨིན་སྐད་ཐོག་ནས་སིས་ཊར་བ་ཛར་ལབ་ཀྱི་འདུག་རོ། འོ་འདི་འདུག་འགྲོ་ཡ་ཡིན། ཨ་མ་གི་གྲང་མོ་ཨོ་སུ་ད་གི་ལྡེ་ར་ལྡུན་ང་ཚོ་བ་ལས་ད་ལྟ་དེ་མ་སུ་རི་དེ་ལ་བེད་ཁོ་ར་གྲང་ང་རེད་ཤག་རླུང་བུ་གྲང་སིལ་བྱེད་ཀྱི་འདུག་གི། ད་ད་ཁང་པ་ད་ད། ཨ་མ། ད་དེ་ལ་ཡང་གནས་ཚུལ་གསར་བ་ཅིག་འདུག་རོ། ད་ལྟ་ལེན་ཊོར་གཡས་གཡོན་འདི་བ་ལ་ད་ལྟ་ཁང་པ་སྔོན་མ་ནས་རྒྱག་ཚར་རྒྱུ་དེ་ཚོ་རང་འཇགས་བཞག་ཡ་བྱས། གསར་བ་རྒྱག་བཅུག་མ་རོ་འདུག་གི། ཨོ་དེ་འདྲ་འདུག་ཟེར་གི་འདུག་ཨོ་ཡུ་ཀེ་ཁོ་རང་ཚོ་གི་གཞུང་གི་ཨེ་འདྲ་ཡོད་ས་རེད་ད། ཁང་པ་གསར་བ་རྒྱག་མ་ཆོག་དེ་འདི་སོང་ཙང་དེ་སླེབས་རོགས། ཡང་ཁང་པ་ཚང་མ་ཅིག་གི་ཚེ་སྔོན་མའི་གི་ཁང་པ་འཇུ་བ། ཨོ་དེ་འདྲ་འདྲ་བོ་ཅིག་རེད་ཤག་ད་དེ་ད་ད་དེ། ད་ད་ཁང་པ་ཡོད་ཡོད་རྙིང་པར་དེ་དུས་ཚོད་རོ། འགྲམ་ལ་སླེབས་མ་སོང་། ཁོ་མ་སླེབས་ཀྱི་འདུག་ཨ་ཧེ། ཁ་ཟེར་གྱི། ཨ་ལས། ཨ་ཡེ་སྟོན་གྱི་གསར་ཁང་ངོ་ལ་ཁ་ཟེར་གྱི། ད་དེ་བོད་པའི་གཞིས་ཆགས་ཡོད། ཨ་ལས། གོ་ལ། འདི་གང་དེ་འདི་གང་དེ། གང་དེ་མ་ཐོན། འདི་ནི་ཕར་ཐོན་ན་སྨན་ཁང་རེད། བུ་སྟོག་ད་དེ་འདི་ནི་ཕར་ཐོན་ན། ཨ་ལས། ད་འདི་ནི་ཡང་ང་ཚོ་སི་ས་བ་ཚོ་འགྲོ་འོ་ད། ད་འདི་ནི་ཡང་གན་ཡོད་ཆེན་པོ་འདུག་གི། མོ་ཊ་འདྲ་བོ་ཁྱེར་སླེབས་ན་ཡང་ཏིས་མྱང་སར་ད། འདི་གང་དེ་བོད་པའི་གཞིས་ཆགས་འདུག་དེ། ཨོ་ཁེ། ད་ང་ཚོ་ད་ལྟ་ཨ་ནི་ཀྱེ་ང་ལས་དུས་ཙམ་འདྲ་ཤོད་ས། ཨ་ནི་ད་ལྟ་ཅར་དུ་ཀན་ལས་འདུག་རོ། ད་ག་རང་རེད་ཤག་རོ། ཅར་དུ་ཀན་ལབ་ན་ཚོང་ཁང་བཞི་ཞིག་འདུག་གཞན་མ་ངས་ཞིབ་ཞིབ་ཡོད་འདྲ་མི་འདུག་ད་ཡིན་ནའི་ད་དེ་ལ་ལྟད་མོ་མང་པོ་ཞིག་འཁྲབ་ཡོད་ས་རེད། ད་ལྟ་ཀ་བིར་སིང་ལས་ད་ལྟད་མོ་དེ་འདྲ་མང་པོ་འཁྲབ་འདུག་རོ། ངས་རྣམ་པ་ཚོ་ལ་འདི་ནས་ཡང་སྟོན་གི་སྟོན་གི་བྱེད་དགོས་རོ། འདི་རེད་ཤག་ད་ཅར་དུ་ཀན་ལབ་ན་ཚོང་ཁང་བཞི་ཅིག་འདུག་དེ་ལ་ཇ་བཏུང་ས་འདྲ་བོ་དང་དེ་ཊུ་རི་སི་མང་པོ་སླེབས་ཡོད་ས་རེད། ཡུལ་སྐོར་སྤྲོ་འཆམ་པ། ད་ག་རང་རེད་ཤག་དེ། ཅར་དུ་ཀན། ད་དེ་ལ་ད་འདི་རེད་ཤག་ཚེ་སྔོན་མ་དུས་ཚོད་སྐབས་སུ་ལ་འདི་ཚོ་ཀེ་ཧྥེ་བཞི་གཅིག་པོ་ཚོང་ཁང་བཞི་གཅིག་པོ་འདུག་འདི་སོང་ཙང་ཁོང་ཚོ་གིས་ཅར་དུ་ཀན་ནང་མིང་བཏགས་རོ། འདི་རེད་ཤག་དམིགས་བསལ་དེ་བྱས་འདུག་ད་ལྟ་རོ་གལ་མི་འདུག་རོ། ད་བཏུང་ས་བཞི་ཡོད་རེད་བ། ཡིན་ནའི་དེ་ལ་ད་ལྟ་ཁོང་ཚོ་གིས་ཀ་བིར་སིང་གི་ལྟད་མོ་འཁྲབ་ཡིན་ས་རེད། ཀ་བིར་སིང་འདུག་འདི་བྱས། ཤུཊ་མང་པོ་ཞིག་བསྟན་བྱས། བུ་སྟོག་ད་རྩ་ཀ་བིར་སིང་གི་སིན་འདི་བུ་སྟོག་ལ་ཁོ་འདུག་ཡོད། འདི་བུ་སྟོག་དེ་སློབ་གྲྭ། ཨ་ལེ། འོ་དེ་འདྲ་འགྲོ་ཅི་རེད། ཁོ་དེ་ངས་ནི་མུ་བི་ཤུཊ་བྱེད་ག་སླེབས་དུས་འདི་རོ། གེ་སི་ཧའུ་སི་གཅིག་དེར་འདི་ད་ལྟ་ལམ་ཁ་ཐུག་ཨ་ལེ། ཤ་ཧི་དཀར་པོ་ལ་ཟེར་ར། ཨ་ལེ་འདི་ནི་མ་སྦག་སྦག་བཏང་འགྲོ་རེད། ཨ་ལེ། ཡ་ཡ་ཨ་ནི་ང་ཚོ་འདི་ནས་ཡར་འགྲོ་ནས། ད་ལྟ་ཡང་གཅིག་གི་ལྟ་ས་ལོགས་ཀ་ཞིག་འདུག་རོ། ཨ་ནི་འོ་འདི་སྟོན་དགོས་རོ། ད་དེ། ང་ཚོ་ད་ལྟ་Queens of Hills རོ། མ་སུ་རི་ལ་མིང་གཞན་དག་ཞིག་ད་ལྟ་Queens of Hills ལབ་ཀྱི་འདུག་ད་ལྟ་ང་ཚོ་ཅར་དུ་ཀན་ནས་ཡར་ཁ་ཐུག་འགྲོ་བསྡད་རོ། ཨ་ནི་སྒང་ལ་ད་ལྟ་རྒྱང་ཤེལ་ལྟ་ས་འདྲ་བོ་ཅིག་ཡོད་ས་རེད་རོ། ཨ་ནི་འོ་འདི་ངས་རྣམ་པ་ཚོ་ལ་སྟོན་དགོས་རོ། ད་ད་ད་རྒྱ་གར་འདི་ཚོ་ག་པར་འགྲོ་ཤོག་ད་ད་འདི་སྒང་འདི་བ་འགྲོ་ཤོག་མ་ཡོད་ཡོད་ཆེན་པོ། ཨ་ནི་དེ་ལ་ད་ལྟ་ང་ཚོའི་རྒྱ་གར་གྱི་ལྟད་མོ་འཁྲབ་མཁན་ཡོད་རེད་བ། ཁོ་རང་ཚོ་གི་ནང་མང་པོ་ཅིག་ད་ལྟ་དེ་བ་ལ་པོ་རོ་པར་ཊི་ཉོས་བཞག་རྒྱུ་དེ་འདྲ་མང་པོ་འདུག་རེད་བ། ཁོང་ཚོ་ད་ལྟ་མེན་ཁོང་ཚོ་གཙོ་བོ་དེ་དབྱར་ཁ་ཡོད་པ། དབྱར་ཁ་དེ་ལ་དེ་གི་རོ་འདུག་གས། དབྱར་ཁ་དེ་ལ་དཔེ་བསིལ་པོ་ཡོད་ཟེར། ལཱལ་ཏིབ་པ་ལེ་ཟེར། སྐད་གྲགས་ཆེ་ཤོས་ལཱལ་ཏིབ་པ། ད་ལྟ་ཧམ་ལོ་ཀ་ལེ་ཧེ། ལཱལ་ཏིབ་པ། ད་འདི་ལན་ཊོར་སའིཌ་ལེན་ན་ཡང་ཅིག་སྐད་གྲགས་ས་ཅིག་ལཱལ་ཏིབ་པ་རེད། ང་ཚོ་འདི་ཡིན་ས་རེད། དྷ་རམ་ཀོཊ་གི་ཅིག་འདྲ་བོ་ཊའིབ་འདུག། དྷ་རམ་ཀོཊ་འགྲོ་ཡ། འོ་འདི་འགྲོ་རེད། ལཱལ་ཏིབ་པ། ད་གང་ས་གང་ད། ང་ཚོ་ད་ལྟ་དེ་ལ་འདི་བསྡད་ས་འདི་གི་མིང་ལ་ད་ལྟ་ལཱལ་ཏིབ་པ་ལབ་ཀྱི་འདུག། ལཱལ་ཏིབ་པ་འདུག། ཁོང་ཚོ་གི་འདི་སྒང་ལ་བསྡད་ས་འདུག་རོ། འདི་ནི་ཕར་རྒྱང་ཤེལ་ལྟ་ནས་ཁོང་ཚོ་གི་ས་མཚམས་མཐོང་གི་རེད། དེ་འདྲ་འདུག་ཟེར། ད་ནི་ཁོ་ཡི་ལ་ཐང་ཆེ་བ་ཡིན་ན། འདི་གར་འགྲོ་རོ། ལཱལ་ཏིབ་པ། ལཱལ་ཏིབ་པ། ཨ་ལས་འདི་སྙིང་རྗེ་མོ་འདུག་ད། Government approved. Sir, entry fees है ऊपर का। हाँ, entry fees. Per person. And if you order from menu, number of order you place, number of entry will get. Yeah, Kapil bhai. ཁ་ཅིག་ང་གཉིས་ཅིག་ཏུང་ཆ་འགྲོ། ཆ་ད་ཞིམ་པོ་ཡོད་མ་རེད། ཨ་ནི། ཅིག་ཏུང་ཡིན་པས་ཡང་ཡར་འགྲོ་ནས་ལྟ་ས་ཞིག་ཡིན་པས། ལྟ་ས་ཞིག། ད་འདི་སྒང་ལ་འཛེག་ཡ་ལ་ཁོང་ཚོ་གིས་ཡང་སྒོར་མོ་མི་རེ་རེ་ལ་སྒོར་མོ་50་50་ལེན་གྱི་འདུག་ད་གི། ཨོ་ཐོ་བ་ཀོང་ལ་ནི་ཡར་འཛེག་ཡོད་ད་ར་ཡ་ཅོ། འདི་ས་འདི་འགྲོ་ཞིག་འདུག་ར། འདི་ཡར་སྟོན་རོ། Way to ག་རེ། ལཱལ་ཏིབ་པ། ལཱལ་ཏིབ་པ་བི་ནི་ཁུ་ལ་འགྲོ་ཞིག་འདུག། རྒྱང་ཤེལ་འདི་ལེགས་ཡོད་ཟེར་ད་ང་ནི་ཧ་གོ་མ་སོང་། ད་ཡ་རེད་འདི། ད་ཧ། अब यहाँ से चीन का बॉर्डर दिखाएगा आपको, दूर से देखो। སྨུག་པ་ཡི་ད་ལྟ་བཀག་བཞག་ཡོད་རེད་ཡ། तिब्बत बॉर्डर कहाँ है? बादल के पास। हाँ जी भैया। भैया, ऐसा नहीं है, हमारे फोटो नहीं लेना। हाँ? ऐसे कोई ऐसे गाइड नहीं करते। गाइड नहीं करता? नहीं, ऐसा नहीं करते कि तुम हमारी फोटो लो और वहाँ डालो। ད་ང་ཚོ་ད་ལྟ་འདིའི་ནང་ལོགས་ལ་སྒོར་མོ་50། སྤྱིར་བཏང་ད་གོང་ཆེན་པོ་མ་རེད། ཡིན་ནའི་ལས་འདི་སྒང་ལ་དམིགས་བསལ་གྱི་ལྟ་ཡ་དེ་འདྲ་གལ་དགོས་ཀྱི་མི་འདུག། འདི་སྒང་ལ་ཁོང་ཚོས་ཀྱི་ད་ལྟ་གནམ་གཤིས་སྡུག་ཅག་རེད་ལབ་ཡ་བརྗོད་རོགས། འོ་དེ་འདྲ་འདྲ་ལབ་ཡི་འདུག་ར། དམིགས་བསལ་ལྟ་ཡ་དེ་འདྲ་གལ་མི་འདུག། ས་ཆ་ད་འདི་སྐད་གྲགས་ཆེན་པོ་ཡིན་ས་རེད། ཡིན་ནའི་ལས་འདི་སྒང་ཞེ་དྲག་གལ་ལྟ་ཡ་ལབ་ཡ་དེ་འདྲ་གལ་མི་འདུག་ར། Trekking point རེད། Trekking point། འདི་ནས་ཡང་ཊེ་ཀིང་འགྲོ་གི་ཟེར། ཕ་ནི་ཚུར་ལིང་ར། ཕ་ནི་སི་ཊར་ཊི་འདི་རྒྱབ་ལོགས་གང་ས་པར་རྒྱབ་འགྲོ་ར། ཨོ་ཁེ། ཨོ་ཁེ། ད་ངས་ཁོ་ལབ་ཡིན་པ་རོ། འདི་གན་ཊི་འདི་ཁོས་རྡུང་ཐུབ་ཡོད་ལབ་ཡིན། ཁོས་རྡུང་ཐུབ་ཡོད་ལབ་ཟེར་བ། ལྟ་བ་རོ། ད་ཁོ་ག་འདྲས་རྡུང་ཐུབ་དེ། ཡིན་མ་དེ། འདི་གན་ཊི་དེ་ལ་འདི་རྣམ་པ་ཚོ་འདི་བི་ཀེམ་ར་ནང་ལ་ཡག་པོ་ཞེ་དྲག་མཐོང་གི་མ་རེད། དེ་ལ་རེད། आप ठाकुर जी घंटी बजाएंगे। कितने गोली पे? एक आध गोली पे तो बजी जाएगी सर। अच्छा। कौन सी वाली बजानी, आगे वाली, पीछे वाली? हाँ, पीछे वाला। वो, ये कसम से, ये तो बहुत मजा है। डाल देना, हम मार देगा। ཡ་ཁོས་ཚ་བོ་དཔེ་ཏོག་ཙམ་ང་ཚོ་འདི་འགྲམ་དེ་ལ་ལྒམ་བུ་གཏོར་ཐུབ་མི་འདུག་ར། ཁོས་ཐག་རིང་པོ་ནས་གན་ཊི་སྐོར་བ་ཇ་བྱས་ཙང་། འདུག་གས། གལ་སྲིད་ཁྱོད་འདི་གཏོར་ཐུབ་ན་ཡ། སྒོར་མོ་500། ཨོ་ཁེ། ཤུར། རོ། मैंने क्या बोला पता है? अगर ये घंटी बजाएंगे, मैं आपको 500 रुपए देगा बोला है। नहीं बजाया। इसका टेक्निक क्या है? टेक्निक क्या है? टेक्निक है थोड़ा ना, टारगेट बनाना पड़ता है, हाथ हिलना नहीं चाहिए, तब जाके लगता है। कितना साल हो गया आप यहाँ पर? हो गया, इस काम करते 8-10 साल तो हो गया। 10 साल। चलो, आपसे मिलकर बहुत अच्छा लगा। རྣམ་པ་ཚོ་དེ་ལ་སླེབས་རོགས་བྱེད། ཁོ་རང་མི་ཡག་པོ་འདུག་ར། དེ་ལ་མཉམ་དུ་ཁོ་རྩེད་མོ་རྩེ་བྱས་ནས་ཡག་པོ་འདུག་ལྷོད་ལྷོད་བྱས་ནས། ད་ང་ཚོ་དེ་ལ་ལྟད་མོ་ཏིས་ལྟ་རོ། ལཱལ་ཏི་པ་དེ་ད་ལྟ་ཅར་དུ་ཀན་ཡར་སླེབས་པ། ད་དེ་ནི་མར་འགྲོ་ནས་ཨ་ནི་ཡར་བ་ཅོག་དུ་ཐུག་དོ། ཅར་དུ་ཀན་རང་ཅག་སླེབས། དེ་ནི་མར་ང་གཉིས་ག་པར་འགྲོ་རེད། མ་སུ་རི། མ་སུ་རི། ལྷ་སུ་རི། ལྷ་སུ་རི། མ་སུ་རི་གི་ད་ལྟ་འདིར་འགྲོ་རེད་སོང་། ད་ལའི་ཧིལ། ད་ལའི་ཧིལ་ལ་རེད། ད་ལའི་ཧིལ། ལྷ་སུ་རི་ལ་ཡི་རེད། ད་མང་ཆེ་ཧ་གོ་གི་རེད་ད། འདི་འགྲམ་དེ་ལ་ད་ལྟ་དགོན་པ་ཞིག་འདུག་ང་རང་ཚོ་གི་བཙན་བྱོལ་ནང་ལོགས་ནས་ད་དགོན་པ་དང་ཤོས་འདུག་ཆགས་ཡོད་ཟེར་རོ། བཤད་སྒྲུབ་ཆོས་འཕེལ་གླིང་། འོ་འདི་ལ་འདུག་ཕྱིན་འགྲོ་ཡ་རོ། རྣམ་པ་ཚོ་འདི་བརྙན་ཐུང་འདི་མུ་མཐུད་གཟིགས་རོགས་ཞུ་རོ། ངེད་ཀྱིས་སྟོན་གི་སྟོན་གི་ཕྱིན་རོ། ལགས་སོ། སྒྲོན་མ་བཏང་ཡ་དེ་ཡིན་མ། དེ་ག་ལ་དགོས། དེ། ཕ་གི་ཝུ་སི་ཊོག་གི་ཧོ་སི་ཊེལ་དོ། ཧོ་སི་ཊེལ་དེ་སུའི་མིང་པུལ་དོ། མཐོང་གི་དོ་དེ། ཨ་ལེ་ལེ། ལྗང་གུ་དོ། སུའི་མིང་པུལ་བྱས་ར། ཕ་ཆུ་སའི་དེ་གརལ་སི་ཧོ་སི་ཊེལ་དེ་ཕ་གི། ཨ་ལེ། ཨ་ནི་འདི་བྱས་ར་ཕ་གི་ཨིན་དེ་ལམ་ཁ་ཁྲོ་སི་འགྲོ་ཤི་ད། གང་གང་འདི་སློབ་གྲྭ། ཨ་ལེ། ཨ་ནི་LCH་ལ་ས་ངས་ད་ལྟ་LCH་འདི་སའི་ད་ག་ནང་ཡོད་མ་སི་ཀྱུ་ད་ར་LCH་ལ་མཐོང་། ཨ་ལེ། ད་དེ་ལ་དེ་ནི་མ་འདི་འདུག་ད། ད་ལྟ་ཀ་བིར་སིང་གི་ལྟད་མོ་ནང་ལ་ཁོ་ཝུ་སི་ཊོག་སློབ་གྲྭ་ཞིག་འདུག་ད། འོ་འདི་སློབ་གྲྭ་འདི་ཕ་གི་དེ་རེད་ཟེར་ར། འདི་ཕ་གི་རེད་ཟེར་འདུག་ཨ་ཅག་ཝུ་སི་ཊོག་འདི་བྱས། ཨ་ནི་འདི་འོག་དེ་ལ་ད་ལྟ་བོད་པ་གཞིས་ཆགས་ཤིག་འདུག་བོད་པ་གཞིས་ཆགས་འདུག་དེ། འདི་འོག་དེ་ ལེན་ཊོར་ཁོ་རང་ལ་ཡ་ད་ལྟ་འདི་ཚོ་འདི་རེད། ལེན་ཊོར་ཁོ་རང་ལ་ཡ་བོད་པ་ཁྲོམ་ས་སྟོན་བསྡད་མཁན་དེ་འདྲ་ཡོད། འོ་འདི་ཚོར་མང་ཆེ་ཡོད། ཨ་ལེ་དེ་ལ་བོད་པ་གཞིས་ཆགས་འདུག་ར། བོད་པ་གཞིས་ཆགས་ད་དཔེ་རྙིང་པ་ཡིན་ས་རེད་འདི་ཚོ་ར། འདི་ཚོ་ཡིན་རྙིང་པ་རང་མིན། ཨོ་ཁེ། ཡ་ཡ་ནི་རྣམ་པ་ཚོ་ལ་སྟོན་གི་སྟོན་གི་ཆེ་བོ་ར། དེ་ནི་མ་དེ་འདྲ་འགྲོ་ཞིག་འདུག་ད་ལྟ་ས་ཆ། ཧེ་ད་ང་ཚོ་ད་ལྟ་འདིའི་ནང་ལོགས་ལ་བཤད་སྒྲུབ་ཆོས་འཁོར་གླིང་། ད་ནི་ང་ཚོ་བཙན་བྱོལ་ནང་ལོགས་ཀྱི་ད་ལྟ་དགོན་པ་དང་ཤོས་དེ་ཆགས་ཀྱི་འདུག་ད་ལྟ་མ་སུ་རིའི་ནང་ལོགས་ལ། འོ་དེ་རྣམ་པ་ཚོ་ལ་ཁྱུག་ཞིག་སྟོན་གི་བྲོས་སོ། ཨོ་ཁེ། དེ་ལས་ད། ད་ཡང་ད་ལྟ་དགོན་པ་སྒོ་རྒྱག་ཤག་ར། ནང་ལོགས་ལ་བཏང་གི་ཡོད་མེད་ཧ་གོ་མ་སོང་། ད་སྐད་ཆ་ཞིག་དྲིས་རོགས། ཨོ་ཁེ། ད་ད་ལྟ་འདི་ང་རང་ཚོའི་གི་ད་བཙན་བྱོལ་ནང་ལོགས་ཀྱི་ད་དགོན་པ་དང་ཤོས་འདྲ་བོ་ཅིག་ཆགས་ཀྱི་འདུག་ང་ཚོ་སྐྱབས་མགོན་རིན་པོ་ཆེ་དང་པོ་དེ་བཙན་བྱོལ་ལ་ཕེབས་པ་དང་མ་སུ་རི་ལ་བཞུགས་ར། འདི་རེད་ཤག་ད་ང་དང་ཤོས་དེ་རྣམ་པ་ཚོ་མཇལ་རོགས་བྱེད་རོགས། ཨ་ནི་འདི་གི་རྗེས་ལ་ང་ཚོ་ཆོག་མཆན་རག་པ་ཡིན་ན་ད་ལྟ་སྒང་ལ་གཟིམ་ཤག་འདུག་སྐྱབས་མགོན་རིན་པོ་ཆེ་གཟིམ་ཤག་ཨ་ནི་འོ་འདི་ལ་ཁྱུག་ཅིག་འགྲོ་ཡ་རག་པ་ཡིན་ན་རྣམ་པ་ཚོ་ལ་སྟོན་དགོས་རོགས། ཨ་ནི། གལ་ཏེ། ཤཱ་རིའི་བུ་དང་མོའུ་འགལ་བུ། ད་དེ་ཚོ་སྔོན་མ་ནས་སི་ཊར་ཊིང་ནས་ཡོད་ད། ཡིན་རྙིང་པ་ར། 1950 59 60སྐད་ཆ་དོ་ཡིན་གྱི་རེད། མ་དཔེ་མཐུག་པོ་འདི་ཚ་ལས་ཚ་བོར། དེ་འདི་མོ་སྒྲོན་བཏང་ན་ཚ་པོ་འདུག་ག་ལ་སུ་འདེད་དོ་སི་ཤེས་པ། ཨ་ལེ་འདི་ག་ལ་སུ་ར། ག་ལ་སུ་སུ། ཨ་ནི་འདི་ཚོ། SS། SS། SS་དང་པོ་གཉིས་པ་གསུམ་པ། བཞི་པ་ལྔ་པ་དྲུག་པ་བདུན་པ། བརྒྱད་པ། དགུ་པ་10པ་ནང་ཡོད་གང་ཡོད་ཡ། འདི་ཡིག་ཚང་རེད། ཁ་ཐུག་འདི་ཡིག་ཚང་རེད་ར། ཨ་ལེ་ལེ། འདི་ངའི་ཁྱིམ་ཚང་དེ་དང་ཁྱིམ་ཚང་30། དེ་ཁང་པ་སེ་བ་ཞིག་དང་འདི་ཁྱིམ་ཚང་30། འདི་ནེག་སི་འདི་ཡོད་བོའི་སི་ཧོ་སི་ཊེལ། གང་སྨན་ཁང་། ཚང་མ་འགྲམ་འགྲམ་འདུག་སློབ་གྲྭ་ཁོ་ར། འཛིན་གྲྭ་སློབ་གྲྭ་འཛིན་གྲྭ་ག་པར་ཡོད། འཛིན་གྲྭ་ཕ་གི་ཕ་གི། ཕ་གི་གཅིག་མཐོང་གི་འདུག་ལྗང་གུ་འདུག་ཤིང་སྡོང་མང་པོ་གི་ལྗང་གུ་ཞིག་དང་འོ་དེ་སློབ་གྲྭ་ཞིག་འདི་འཛིན་གྲྭ་འདུག་འདི་ཧོ་སི་ཊེལ་འདི་ག་ལ་སུ་འདྲ་ཤག་ད་འདི་ནི་མ་ངས་ལྟད་མོ་ལྟ་མཁན་ཁྱེད་རང་ཚོ་འདི་ནི་སློབ་གྲྭ་སློབ་སྦྱོང་ཐོན་པ་ཡིན་ན་ཨ་ནི་འོ་དེ་ལ་ད་ལྟ་ལའིཀ་བྱེད་ཡོད་རེད། འོ་དེ་ཡིན་གཅིག་མིན་གཅིག་སྤྲད་རོགས་བྱེད་རོགས། ཁྱེད་ཚོ་དྲན་གསོའི་ཆེད་དུ་ང་འདུག་ཕྱིན་ནས་ཐག་རིང་པོ་སླེབས་ད་རྣམ་པ་ཚོ་སྟོན་ཆེད་དུ་ལ། དེ། བཤད་སྒྲུབ་ཆོས་འཕེལ་གླིང་། བཤད་སྒྲུབ་ཆོས་འཕེལ་གླིང་། ཆེར་ནང་ལོགས་ཆོག་མཆན་རག་ས་རེད། ཆོས་ཉིད་བཟང་མོ་ནང་མི། ཆོས་ཉིད་བཟང་མོ་ནང་མི་ལ། ད་ག་རང་ཡིན་པ་ཞབས་བརྟན་དང་། རེད། ཞབས་བརྟན། བར་ཆད་ལམ་སེལ་དང་། བསམ་པ་ལྷུན་གྲུབ་སོགས་ཟླ་གཅིག་རིང་ང་དགོངས་ལ་ཕུལ་རྒྱུ་ཡིན། སྒོར་མོ་ག་ཚོད་རྒྱག་ཡིན་པ། སྒོར་མོ་200། ཡ་ཡ། ལགས་སོ། ལགས་སོ། ངས་མ་སྟི་པི་རང་ངོ་ཤེས་ཞིག་ལས་བྱ། ངས་ལྟད་མོ་མང་པོ་ལྟ་གི་ཡོད་ཟེར་ད། ང་སྐད་བཤད་ལ་ཡག་པོ་བཤད་འདུག་ཨ། ཨ་ཡོང་ཕན་པ། འཇུ་བ་ཤང་ཤང་ཤང་། རྒན་འགྲིག་རེད། འོ་ན་རྒྱག་མི་འགྲོ་རྒྱག་མི་འགྲོ་རྒན་འགྲིག་རེད། དེ་རེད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 ། ཨ་ས་ཨོན་རེད་ཨོན་རེད། ཨོན་ཆ་སེ། ཨོན་བྱེད་བྱེད་པ་རེད། ཀོན་ཊི་ནིའུ་སི། ད་འདི་ད་ང་ཚོའི་གི་གཟིམ་ཆུང་མཇལ་ཁ། གཟིམ་ཆུང་མཇལ་ཁ་འདུག་ག་དེ་བལྟས་ནས། དང་པོ་དེ་བཀའ་འགྱུར་བསྟན་འགྱུར་མཇལ་ཁ་ཞུ། བཀའ་འགྱུར་ལྷ་ཁང་མཇལ་ཁ་ཞུ་གི་རེད། བཀའ་འགྱུར་དེ་གི་བོད་ནས་ཀྱི་ཡག་པོ་བྱས་ཡིག་ཐོག་བཀྱག་དྲི་མ་ཁོ་ན་བེད་ལོག་ང་ཚོ་མང་པོ་ཀློག་ཚར་འདུག་འདི། གོ་སྐབས་མང་པོ་རག་རེད། མ་སུ་རི་ཐུགས་རྗེ་བཀའ་དྲིན། ད་འདི་གཟིམ་ཆུང་ཆགས་འགྲོ་འདུག་ར། ད་འདི་ཁོང་ཚོ་གི་བཀའ་འགྱུར་འདི་ཆ་ཚང་ཞིག་བོད་ནས་ད་དཔེ་རྩ་ཆེན་པོ་འདུག་མཉམ་དུ་ད་ཅིག་བྱིན་རླབས་འཇུག་སོང་བསམ་ལས་ཡ་ད། པུ་ཏི་ནུ་ཟི་ད་པད། བོད་རང་གི་རེད་ད། ཆོས་རྒྱལ་མེས་དབོན་རྣམ་གསུམ། མཁན་སློབ་ཆོས་གསུམ། མཁན་སློབ་ཆོས་གསུམ་རེད། མཁན་སློབ་ཆོས་གསུམ། ཨ་ལས་འདི་ཚོ་ཆ་ཚང་བོད་ནས་འདི་བོད་ནས་བོད་བྲིས་ཡོད། འདི་ནི་2018ལ་ཉོས་པའི་གསར་པ་དེ། ཁ་སང་སྤུ་གུ་ལྟ་བ་གཏན་ལོག་དེ་མེད་དུས་ཙང་ཨ་ནི་གང་ག་ཚུར་ཁྱིམ་ཚང་ལོག་ར་ཨ་ནི་ཧོལ་ནང་ལས་བྱེད་ཉོས་ཏེ་རྙིང་པ་ཡག་ཨོ་མ་ཚོས་ཐྲེ་འགྲོ་འདུག་ཟིན་འདི། མ་ཁྱབ་བསྒྲགས་བྱས་ཚོ་ལས་བྱེད་སུ་སྤུ་ཏི་གཉིས་གསུམ་གང་གི་སྦྱིན་བདག་ཚོ་ཉོས། ཚར་གཅིག་ཀློག་ཚར་རེད། ད་ནི་ལོག་ཁྲིད་ལ། ཨོ་དེ་ཅི་ཡབ་སྲས་གསུམ་རེད། དཔེ་རྙིང་པ་རེད་བ། རྙིང་པ་རེད། དཔེ་བྱིན་རླབས་ཆེན་པོ་རེད། ས་59ལོ་ཡི་སྐད་ཆ་རེད། རྗེ་བཙུན་བྱམས་མགོན་རེད། རྗེ་བཙུན་བྱམས་མགོན། རྗེ་བཙུན་བྱམས་མགོན། སྤྱན་རས་གཟིགས་ཕྱག་སྟོང་སྤྱན། སྤྱན་རས་གཟིགས་ཕྱག་སྟོང་སྤྱན་སྟོང་དེ། ད་དེ་ཨ་མ་བུ་ཆེ། གཟིམ་ཆུང་། ད་འདིའི་རྗེས་ལ། ད་འདི་གཟིམ་ཆུང་། གཟིམ་ཆུང་། འདི་དགུང་ལོ་80་རེད། བྱེད་འདི་བོད་འདི་2011བཞེངས་ནས་12ལ་ཁྱིམ་ཚང་50འཁོར་བའི་དེ་འདྲ་ལ་རྒྱག་རོགས་འདི་འདྲ་ཤོད་ར། བོད་འདི་གཟིམ་ཆུང་གསར་པ་རེད་ལ་2011བཞེངས་པ་རེད། གཟིམ་ཆུང་། བསྟན་འཛིན། དེ་ཉིད་ལ་དངོས་ཡོད་ཤ་ར་ཇི་ལྟར་ཞིག་ནས་ཕ་གི་བཞུགས་ཁྲི་ལ་བྱོན་ཞིག་དེ་ནི་བཞུགས་ཁྲི་ཕ་གི་གཟིམ་ཆུང་དེ་དང་། དེ་གཅིག་ཕུལ་དེ་གཅིག་ཕུལ་ཞིག་ཡ། དེ་གཟིམ་ས། ཁོང་གི་གཟིམ་ས། ད་སྐལ་པ་བཟང་པོ་ད་ང་ཚོ་འདི་བར་སླེབས་ནས་ཡ། ད་འདི་ལ་ད་རྣམ་པ་ཚོ་མང་པོ་ད་ལྟ་སླེབས་མེད་སླེབས་མ་མྱོང་མཁན་མང་པོ་ཡོད་རེད། ཨ་ནི་རྣམ་པ་ཚོ་མཉམ་དུ་འདུག་སེ་མཇལ་ཁ་ཞུས་ཡོད་བསམ་ནས་སོ་སོའི་སེམས་ནང་ནས་ཞུ་ར། འདི་ཡང་འདི་ས་རེད། བཞུགས་ཁྲི།